ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ཉི་མ་གསུམ་པ་འདི་རེད་རོ། ཨ་ནི་ང་ཚོ་ད་ལྟ་དེ་མཚོ་པདྨ་ཧའུ་སི་མགྲོན་ཁང་ལ་རང་འཇགས་འདུག་སེ་བྱས་བསྡད་བཞག་ཡོད་རོ། ད་དེ་རིང་ང་ཚོ་ཁ་སང་ད་རྣམ་པ་ཚོ་འདི་སྔོན་གྱི་བརྙན་ཐུང་དེ་གཟིགས་པ་ཡོད་པ་ཡིན་ན། ད་ལྟ་ལྡི་ལི་ཁོ་རང་གི་ནང་ལོགས་ལ་ཁ་སང་ང་ཁཱན་མར་ཀེཊ་ཚར་དང་པོ་འགྲོ་ཡིན་རོ། རྣམ་པ་ཚོ་དུས་ཚོད་བྱུང་བ་ཡིན་ན་ཕར་ལ་ཅ་ལག་ཡག་པོ་རག་གི་འདུག་ད་རོ། ཨ་ནི་གཅིག་གི་བུད་མེད་ཀྱི་ཀུར་ཏ་ཡིན་ནའི་རེད། ཀེ་ཧྥེ་སྙིང་རྗེ་མོ་རེད་འདུག་ཨ་ནི་དེབ་དེ་ག་ལབ་དགོས་རེད། དེབ་ཀྱི་ད་ལྟ་དེབ་ཚོང་ཁང་ལབ་ཀྱི་རོ། འོ་དེ་འདྲས་དཔེ་རྙིང་པ་ཕྱི་ལོ་1951སྐབས་སུ་ལ་ཨ་ནི་འདུག་སེ་ཡོད་བསྡད་པའི་གི་ད་ལྟ་དེབ་ཚོང་ཁང་ཅིག་འདུག་རོ། འོ་འདི་ཁྱུག་ཅིག་སྟོན་རག་སོང་། ཨ་ནི་འོ་འདི་རེད། ད་དེ་རིང་ང་ཚོ་ཨ་ནི་ད་ལྟ་དེ་འགྲོ་ཡ་ད་ང་ཚོ་གི་ནོའི་ཌ་ལ་ཡོད་པའི་ད་ལྟ་DLF མོལ་ལབ་ཀྱི་རོ། འོ་འདི་ལ་འདུག་སེ་འགྲོ་ཡ་བྱེད་དེ་རོ། ཨ་ནི་རྣམ་པ་ཚོ་ལ་མུ་མཐུད་ནས་གཟིགས་རོགས་བྱེད་རོགས། དེ་རིང་ཕར་ལ་དམིགས་བསལ་ཅིག་གི་ད་ག་སེ་ད་ཅ་ལག་འདྲ་བོ་ཁ་ཤས་ཅིག་ལྟ་དགོས་བསམ་སོང་རོ། ཨ་ནི་མཉམ་དུ་ད་དེ་རིང་ངའི་དགའ་དགའ་དང་ང་གཉིས་ཀ་ཅིག་ཨེ་ནི་ཝར་སི་རི་རེད་རོ། ཨ་ནི་ད་ཨེ་ནི་ཝར་སི་རི་ལབ་ན་ག་ལབ་དགོས་རེད། ད་བོད་སྐད་ཐོག་ནས་ཆང་ས་བརྒྱབ་ནས་ད་ཕལ་ཆེར་ལོ་བརྒྱད་རོ་ག་ལོ་བརྒྱད་པ་དེ་ཆགས་ཀྱི་ཡོད་རེད་རོ། ཨ་ནི་མུ་མཐུད་ནས་ལོ་100 200 300བྱ་བའི་སྨོན་ལམ་ཡོད་རོ། འོ་འདི་ལབ་དགོས་བསམ་སོང་ར། ཨ་ནི་ད་ལྟ་ཕར་འགྲོ། ཨ་ནི་དམིགས་བསལ་གྱི་གཞན་པ་དམིགས་བསལ་འཆར་གཞི་མེད། ད་ཕར་མོལ་དེ་ཕར་འགྲོ་ཚར་བའི་རྗེས་ལ་ཨ་ནི་དུས་ཚོད་བྱུང་བ་ཡིན་ན་ཨ་ནི་ང་ཚོ་ད་ལྟ་ཧེལ་མེཊ་ཅིག་སྦག་སྦག་གི་ཧེལ་མེཊ་ཅིག་ཉོ་དགོས་བསམ་སོང་རོ། ད་དུས་ཚོད་བྱུང་བ་ཡིན་ན་ད་འདི་ད་ལྟ་བརྟན་པོ་ཁེལ་ལ་ཐུབ་ས་མ་རེད་རོ། ཨ་ནི་ད་ལྟ་ཆུ་ཚོད་12ཟིན་འགྲོ་འདུག་འདུག་བྱས་ནས་མར་ཐོན་བྱེད་ཀྱི་ཡོད་རོ། སོ་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད་རོགས། ཨ་ནི་ཁ་སང་ངེད་ཀྱིས་ད་ལྟ་བརྙན་ཐུང་དེ་མཚོ་པདྨ་གི་མགྲོན་ཁང་དེ་བརྙན་ཐུང་དེ་བླུགས་བྱས་ནས་མང་པོ་ཅིག་ང་ལ་སྐད་ཆ་དྲིས་སོང་། གོང་དང་ཆ་ཚང་ཞིག་རོ། ངེད་ཀྱིས་ཁོ་རང་ཚོ་གི་ད་ལྟ་ཀར་དེ་དེ་བཞག་དགོས་རོ། ཨ་ནི་ཁོ་རང་ཚོ་ཡར་འཛུལ་ས་དེ་ཁ་སང་ངས་བཏོན་ཡོད་རོ། གེ་ཊི་ནམ་བར་གཉིས་པ་དེ་ལབ་དགོས་རོ། གཉིས་པ་དེ་ནི་ཁ་ཐུག་ཅིག་ཚུར་འཛུལ་བཞག་ནས་འགྲིག་གི་འདུག་རོ། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ད་རེས་བརྙན་ཐུང་འདི་མུ་མཐུད་གཟིགས་རོགས་བྱེད། ཁ་སང་འདི་སྟོད་ཐུང་འདི་ང་ཚོ་གི་ཡུ་ནི་ཀློ་ནས་ཉོས་ཡིན་ད། སྟོད་ཐུང་ཡང་ཅིག་ཡག་པོ་འདུག་རྒྱུ་ཆ་དེ་ཚོ་ཡག་པོ་བྱས། ཨ་ནི་ང་རང་ལ་ཅིག་ལེན་པོ་འདྲ་བོ་ཅིག་མཐོང་སོང་རོ། ལགས་སོ། ཨ་ནི་མུ་མཐུད་གཟིགས་རོགས་བྱེད། ཨོ་ཁེ། ད་ང་ཚོ་ད་ལྟ་ཡུ་ནི་ཀློ་ལ་སླེབས་སོང་། ཡུ་ནི་ཀློ་ཡིན་ནས་DLF མོལ་ནང་ལོགས་ལ་ར། ཁྱེད་འདི་གསར་པ་བཟོས་མི་འདུག་སྔོན་མ་མི་འདུག་བསམ། ཨེ་པལ་ག་ཅི། ཡོད་རེད། ཡོད་རེད། ད་ང་ཚོ་དེ་ག་ང་གཉིས་འགྲོ་འདོད་ཡོད། ད་ཡུ་ནི་ཀློ་ལ་འདི་མོལ་ལ་སླེབས། ད་དང་པོ་ཡུ་ནི་ཀློ་ལ་འབྱོར་ཐོ་ཞིག་རྒྱག་ག་འགྲོ་ར། གསར་པ་བཟོས་ཤིག་ངས་རྒྱབ་དེ། ཨ་ལས་འདི་མཐོང་ས་ད་ངས་ཀོ་ཀོ་ཀེ་ཧྥེ་ལ་མཐོང་སོང་། ད་རྣམ་པ་ཚོ་ཡུ་ནི་ཀློ་ལ་དང་པོ་གཅིག་སྐོར་ར་ཅིག་བརྒྱབ། མ་རེད། འདི་བྷི་རེན་ཌི་དེ་འོ་སྐད་གྲགས་ཆེན་པོ་ཡིན་བསམ་ས། ཨན་ཌར་ཨར་མར། མ་རེད། ངའི་རྒྱབ་དེ་བྷི་རེན་ཌི་དོ་ཨན་ཌར་ཨར་མར། ད་ང་ཚོ already Uniqlo East and West. Uniqlo is the best. དེ་རིང་ངེད་ཀྱི་སྒོ་གང་ནས་ཕྱིན་ནས་བར་དུ་ཡུ་ནི་ཀློ་ཅིག་གྱོན་ཡོད་ད་ཨ། ཡོད་ད། ཨོ་ཁེ། རྣམ་པ་ཚོ་ལ་ངས་དེ་རིང་ཨོ་ཊི་ཊི་ཅིག་སྟོན་འོ་ར། ཡུ་ནི་ཀློ་ག་ཅིག་ད། གང་འདི་ཁ་སང་ད་ག་རང་ཉོས་ཡིན་ད། ཡུ་ནི་ཀློ་ནས་གང་ད་འོ། འགྲོ། ད་རྣམ་པ་ཚོ་ལ་ངས་སྤུན་ཀྱག་ཕུལ་ལི་ཡིན་ད། སྤུན་ཀྱག་རྣམ་པ་ཚོ་ལ་ཁྱུག་ཅིག་སྟོན་འོ་རོ། བློག་ནང་ལ་ཕོ་གསར་རྟགས་འགྲོ། ཁྱུག་ཅིག་སྟོན་འོ་རོ། ཁོ་ག་འདྲ་བོ་ཅིག་ཡོད་ལྟ་འོ་ངས། ཨོ་ཁེ། ད་ངའི་གོས་ཐུང་ག་གི་ད་དེ་རིང་ཨེ་ནི་ཝར་སི་རི་གིཕ་རེད་ད། གོས་ཐུང་འདི་གཅིག་ད་ལ་སོ་དང་པོ་གྱོན་སྟོན་འོ་རོ་རྣམ་པ་ཚོ། འདི་གཅིག་ཨ་ནི་འདི་གོས་ཐུང་འདི་ང་ལ་ཚོན་ཁྲ་གཉིས་སུ་ཡོད་ནི་འདི་ཡག་པོ་འདུག་ར། རྒྱུ་ཆ་འདི་ཚོ། འདི་རེད་ཤག་ཡུ་ནི་ཀློ་མཉམ་དུ་ལ་གཅིག་ཀོ་ལེབ་བྱས་ཤག་བྷི་རི་ཊིཤ་ཌི་ཛའི་ནར། འདི་གྱོན་སྟོན་འོ་རོ་རྣམ་པ་ཚོ་ལ། འདི་ད་ཆོས་བྱེད་ར་མི་འདུག་དམ་པོ་ཞུ་འདུག་སྟེ། འདི་མ་དམ་པོ་ཞུ། སི་ཊེ་ཆི་བལ་བི་རེད་མི་འདུག་ཊའིཊ་འདུག་རེད་ཤག་འདི་འཇོག་སུ་ཞིག་འདུག་མི་འདུག་ནང་འཇམ་འགྲོ། ང་ད་དགའ་མ་སོང་། འདི་ལས་འདི་ཏིས་ཅིག་ཡག་ག་འདུག་ཚོན་ཁྲ་འདི་སྙིང་རྗེ་འདུག་འདི་ཁྱོད་རང་སིལ་ཏོག་མཐོང་འདུག་ཡང་། ད་ག་ག་ཡི་ཆོག་ཟེར་ད། ང་ཚོ་ཡང་དུག་ལོག་ག་ལ་ཞེ་དྲག་གོ་ཚུལ་མ་རེད་ད། ང་ངས་ག་ཅི་ད་ཌི་ཛའི་ནར་ལ་ནི་མི་འདུག་རོ། འདབ་ངས་ཚང་མ་མོ་རང་རང་རེད་རོ། དུག་ལོག་ཅོའི་སི། འདི་ཁ་སང་འདི་ང་ཉོས་ཡིན་ཡུ་ནི་ཀློ་ནས་ར། འདི་ད་ཡག་པོ་མཐོང་ཆུ་ཡ། ད་འདི་སའི་ཛི་གཅིག་འདི་སའི་ཛི་ཞིག་འདུག་འདི་གཅིག་གི་ད་ལྟ་ཆུང་བ་ཞིག་ཁྱེར་ཤོག་ལེན་པ། ལྟ་གོ་རྣམ་པ་ཚོ། ཡུ་ནི་ཀློ་གི་ཅིག་ད་ལྟ་དུག་ལོག་རྒྱག་ས་ཞིག་རུ་ལྟ་ད། དཔེ་ཆེན་པོ་རེད་ད། འདི་ནི་སྤེ་ཤེས་ཞིག་ཡོད་ད། དེ་ཡང་ལྷམ་གོག་འདི་ག་ལེན་དགོས་རེད་ཟེར། ད། ད་དེ་ཀུན་ཁྱབ་ཐུག་སོང་རོ། ད་ཨ་ནི། ཨོ་ར་དེའོ་རེད་ཀུན་ཁྱབ་རོ། གཅིག་ལ་ཡོད་ད། ཨ་ནི་ཚང་མ་དེའོ་ར་ད། Say something. Whatever you like to subscriber. What was it? དེ་ཀུན་ཁྱབ་ཁོ་རང་གི་ད་ལྟ་གྲོགས་མོ་འདྲ་བོ་རེད་ཤག་ཁོ་ཚོ་ལས་ཀ་བྱེད་ས་གཅིག་པ་རེད་དོ། ད་ང་ཚོ་དེ་Pirates of Greece ལ་སླེབས་ཡོད་རོ། ཁ་ལག་ཟ་ས་ལ། ཁྱོད་ལས་ཀ་བྱེད་ས་གཅིག་པ་རོ། ཨོ་ཡ་ཡ། དེ་ང་ཚོ་དེ་Pirates of Greece ད་ད་ལྟ་སི་ཊར་ཊར་ཟ་ཚར་ད་ང་ཚོ། དེ་ལ་རེད་Pirates of Greece ད་སི་ཊར་ཊར་ཟ་ཚར་རེད། ད་ད་དེ་ཚེ་མེན་ཀོར་སི་ཟ་ཡོད་རེད། ཨོ་ཁེ། ད་བསྟན་དགོས་ར་རྣམ་པ་ཚོ་ལ་ད་ལྟ་དེ། ཁོ་རང་ཚོ་གི་ཁ་ལག་ཞིག་དོ། འབྲས་དང་དཱལ། ཨ་ནི། འདི་ཆོ་ལེ་འདྲ་བོ་རེད། ཆོ་ལེ་དང་སབ་ཇི། ཨ་ནི་འདི་དཱལ། དོ། ཨ་ནི་འདི་ད་ལྟ་ཤ་ཧི་པ་ནིར་དང་དཱལ་ཅིག་རེད་ཤག་ད་ཡང་འདི་བས། འདི་པོ་ཧ་འདྲ་བོ་རེད། ཕ་རའི་རའི་སི་འདྲ་བོ་བྱས། ཨ་ནི་འདི་པན་ཇ་བི་མིཊ་ཀ་རི་ཤ་བྱས་རོ། ཅི་ཀིན་ཀ་རི་རེད་ཤག་འདི། ཨ་ནི་འདི་ཅི་ཀིན་འདི་རེད། མ་ཊན་མ་ས་ལ། འདི་བི་རི་ཡ་ནི་རེད། ཅི་ཀིན་བི་རི་ཡ་ནི། འདི་མངར་མོ་མཆོད་དགོས་ཡིན་ན་འདི་ཆ་ཚང་བྱོས་ཏེ། ར་སི་གུ་ལ། ཧ་ལུ་ཝ། ཀེག་ཆ་ཚང་ཡོད་དོ། འདི་ལ་ཁོ་རང་ཚོ་གི་ཀེག་ཚང་མ་འདི་ཡོད་དོ། ཀེག་བྱས། ཨ་ནི་འདི་ར་སི་མ་ལའི་བྱས་རོ། འདི་ལ་ད་ལྟ་ཇི་ལེ་བི་ཚ་བོ་ཚ་བོ་ཇི་ལེ་བི་བཟོས་རེད་ཁོང་ཚོ་གི་རོ། འདི་ཁོང་ཚོ་གི་ཇི་ལེ་བི་བཟོས་འདུག་འདི་མངར་མོ་རིགས་ཚང་མ་འདི་ཡོད་ད། སྤུ་གུ་ཚང་མ་འདི་ཚང་མ་བརྒྱབ་སྟེ་འདུག་འདི་མངར་མོ་ཚང་མ་འདི་ཡོད་རེད། ཨ་ནི་ད་ལྟ་འདི་ཁོ་རང་ཚོའི་པི་ལེཊ་མི་འདུག་པི་ལེཊ་བཞག་མི་འདུག་ད་ང་ཚོ་སྟོན་དགོས་རོགས་རྣམ་པ་ཚོ་ཏིས་བྱས་ནས་པི་ལེཊ་བཅས་མི་འདུག་ཁོ་རང་ཚོ། ཨོ་ཁེ། ད་ག་ང་གཉིས་ཚར་སོང་ར། ད་ཐོན་འགྲོ་བྱེད་དགོས། ད་དེ་རིང་གཟའ་ཉི་མ་ར་མི་ཞེ་པོ་འདུག་དཀོན་མཆོག་གསུམ་ཨ། ད་མི་རྒྱ་གར་ལ་ཡང་མི་འབོར་ཡོད་རོ། མི་འབོར་ཞེ་པོ་ཡོད་ད་རྒྱ་གར་ལ། གཟིགས་ད་དཀོན་མཆོག་གསུམ། མི་གི་ཁེངས་བསྡད་ཤག་ད་དེ་རིང་གཟའ་ཉི་མ་རོ། ད་ང་གཉིས་ཚར་སོང་རོ། ག་ང་གཉིས་ཅ་ལག་ཉོ་དགོས་ཡོད་དེ་ཚོ་ཉོས་ཚར་ཡིན། ད་དུ་ཐོན་བྱེད་དེ་ཡོད། འདི་ལ་མོ་ཊ་རྫིག་པོ་ཅིག་བཞག་ཤག་མར་སི་ཌི་སི་མོ་ཊ་རྫིག་པོ་ཅིག་བཞག་ཤག་འདི་ལ་དེ། འདི་པར་གེག་འདུག་དེ། འདུག་མི་ལྟ་དུ་ད་ཨ་མ་དཀོན་མཆོག་གསུམ། ཨོ་ཁེ་ལགས་སོ། ཨ་ནི་ད་ལྟ་རུམ་ལ་ཚུར་རང་ཅག་བདེ་པོ་ཐང་པོ་ཕྱིན་འབྱོར་སོང་རོ། ཨ་ནི་རྣམ་པ་ཚོ་ལ་ད་དེ་རིང་ངེད་ཀྱི་ད་ལྟ་འདི་ལ་ག་ལབ་ཀྱི་རེད་ད། ཤོ་པིང་ཧོལ་ལབ་ཀྱི་རེད་ག་ལབ་ཀྱི་རེད་རོ། ཧོལ་འདི་ཆུང་ཆུང་ཅིག་བྱེད་དགོས་བསམ་སོང་། ད་ཞེ་པོ་བྱས་ད་ཡོད་མ་རེད་ར། ཁ་སང་ངེད་ཀྱི་ཅ་ལག་ག་རེ་ཉོས་ཡོད་མེད་ཅིག་ཡོད་ར། ཨ་ནི་འོ་འདི་སྟོན་དགོས་བསམ་སོང་ར། དེ་རིང་ད་ང་ཚོ་སྒང་ལ་ད་ལྟ་ཡ་ནོར་ཐ་ཕྱོགས་ལ་ད་ཆར་དུས་སླེབས་རོགས་ཡོད་ར། སོ་ངེད་ཀྱི་ཆར་པ་ལ་འདུ་བྱེད་ནི། ཆར་པ་མཉམ་དུ་འཛིང་ཡས་ཀྱི་ཆེད་དུ་ལ་ཌི་ཀེ་ཐི་ལོན་ནས་དང་པོ་ངེད་ཀྱི་ཅ་ལག་ཁ་ཤས་ཤིག་ཉོས་ཡོད་ར། ཆར་ཁེབས་གཉིས་ཉོས་ཡིན་ར། འདི་ངས་ཡག་པོ་འདྲ་ཞིག་མཐོང་སོང་། ཌི་ཀེ་ཐི་ལོན་ག་ཅིག་ར། ཨ་ནི་གོང་དཔེ་ཏག་ཏག་རན་པོ་འདྲ་ཞིག་འདུག་སྒོར་མོ་1500་རེད་ཤག་ར། འདི་ལ་ཆར་ཁེབས་དེ་གཅིག་སྟོན་དགོས་ར། ཆར་ཁེབས་རྒྱུ་ཆ་དཔེ་ཡག་པོ་འདུག་ར། འདི་སྒང་ནི་མགོ་ཆ་ཚང་གོན་ཡ་རེད་ཤག་ད། འདི། ཡ་ད། འདི་ཟུར་ལ་འདི་ཐུ་འདི། བ་ར་འགྲོ་འདི་ཁ་ཕྱེ་བ་འདི། ར། འདི་ཕུལ་ཆར་ཁེབས་བྱས་ར། ཨ་ནི་འདི་ད་ལྟ་ང་ཚོ་ནམ་རྒྱུན་ཇེ་ཀེཊ་འདྲ་བོ་ཡོད། ནམ་རྒྱུན་སྟོད་ཐུང་འདྲ་བོ་གྱོན་ཡ་འདི་ཕྱིན། ཆ་ཁེབས་གཉིས་ཉོས་ཡིན་པ། ཆར་པ་གྱོན་དུ་ཡོད། དང་པོ་འདི་གྱོན། ཨ་ནི་ཕར་ཕྱོགས་འདི་གྱོན་ར། ད་ཡང་། We are the riders ར། Riders ད་ཡང་མགྱོགས་པོ་ཡང་། རའིཌ་བྱེད་ཆེའུ་ར། ཨ་ནི། འདི་དུས་སྐབས་སུ་ལ་ཡང་བེད་སྤྱོད་ཡོད་ར། སྟོན་ར་རྣམ་པ་ཚོ་ད། Waterproof, waterproof ད་full waterproof། ཆར་དུས་སྐབས་སུ་ལ་ཡ། འདི་བཏང་ཡ་ཆེ་རོ། འདི་གཉིས་ཉོས་རོ། ཨ་ནི་མཉམ་དུ་ད་ལྟ་ཌི་ཀེ་ཐི་ལོན་ནས་གཅིག་འདི་ཉོས། ཨ་ཇོ་ཞིག་ཉོས། ཨ་ཇོ་འདི་འདྲ་ཅིག་ཡོད་ད་ཡོད་ད་ཡང་མགོ་ནས་ཅིག་ཉོས་ཤིང་། འདི་ཨ་ཇོ་འདི་ཨེལ་སའིཛ་རེད། ཨ་ཇོ་འདི་ལ་སའིཛ་ལོགས་ཀ་ལོགས་ཀ་ཡོད། འདི་ཨེལ་སའིཛ་རེད་རོ། ཨ་ནི་དཔེ་ཡག་པོ་འདུག་ད་འདི་གཟུགས་པོ་ཆེ་ལ་ཡ། ཨ་ནི་གོང་དཔེ་ནི་རན་པོ་རོ། ཏག་ཏག་རེད། ཌི་ཀེ་ཐི་ལོན་ཅ་ལག་འདི་ཡ་དཔེ་གོང་ཡག་པོ་འདུག་རོ། ཨ་ནི་ཡུ་ནི་ཀློ་ནས་ཁ་སང་སྟོད་ཐུང་གཅིག་འདི་ཉོས་ཡིན། ཤར་ཊི་འདི། ཤར་ཊི་འདི་གཅིག་ཉོས་ཡིན། ཨ་ནི་གཅིག་ད་ལྟ་ཤོར་པེན་འདི་ཉོས། དེང་སང་ཤོར་པེན་འདི་དཔེ་བདེ་བོ་འདུག་ངས་ཚར་གཅིག་གྱོན་ཚར་ད་འདི། བདེ་བོ་དཔེ་འདུག་རྒྱུ་ཆ་དེ་ཚོ་ཡག་པོ་བྱས་རོ། ཨ་ནི་སི་ཊེ་ཆི་བལ་ཡག་པོ་དཔེ་འདུག་རོ། དེ་གཅིག་ཉོས་རེད། ཨ་ནི་གཞན་པ་གཅིག་ག་རེ་ཉོས་རེད་ལབ་པ་ཡིན་ན། ཨ་ནི་ཊི་ཤར་ཊི་འདི་ཉོས་ད། ང་ནམ་རྒྱུན་ཡོད་འདི་དེ་འདྲའི་ཊི་ཤར་ཊི་དགའ་བོ་ཞེ་པོ་ཡོད། འདི་ཚོན་ཁྲ་དང་དཀར་པོ་ཡོད་མ་རེད་ད། ང་ཁ་སང་ད་ལྟ་ཚོན་ཁྲ་ལྗང་གུ་བྱས། ཨ་ནི་གྷི་རེ་རོ། ནག་པོ། ཚང་མ་ཡོད་རེད་ད། ད་ཚོན་ཁྲ་འདི་ཡོད་མ་རེད། འདི་ཉོས་ཡིན་པ། ཚོན་ཁྲ་དཀར་པོ་བྱས། འདི་ལ་ཁོ་རང་ཚོ་གི་གོང་འདི་1490་རོ། འདི་ཡང་མཐུག་ཆེན་པོ་འདུག་ཡང་། རྒྱུན་རིང་པོ་འདང་གི་འདུག་འོ་དེ་ཅིག་ཉོས་ཡིན་པ། འདི་བྱས་རོ། ཤོར་པེན་བྱས། གཅིག་ད་ལྟ་ང་ལ། ད་ལྟ་ང་ཚོ་ཡང་སྒང་ལ་ཆར་དུས་སྐབས་སུ་དུས་ཚོད་སླེབས་དུས་ཨ་ནི། འདི་ཡང་དཔེ་ཡག་པོ་རག་ས། གོང་དཔེ་ཡག་པོ་རག་ས་ང་ཚོ་ལ། 3500་རེད་ཤག་རོ། ཨ་ནི་50%་off ག་ཚོད་ཆགས་སི་ད་རྩིས་རྒྱག་རོ། འདི་གྱོན་རྣམ་པ་ཚོ་ལ་ཅིག་བསྟན་འོ་རོ། འདི་ག་གི་ཅོའི་སི་རེད་ད། ད་འདི་ཚང་མ་ང་འདི་རེད་ད། ཨེ་ནི་ཝར་སི་རི་གིཕ་ཊི་རེད་རོ། ད་དེ་རིང་ཚེས་པ་21། 21་རོ། འདི་ད་ལྟ་ད་དུང་སྒང་སྟོད་ཐུང་དཀར་པོ་གི་སྒང་ལ་གྱོན་ན་དཔེ་སྙིང་རྗེ་མོ་འདུག་ལེན་པོ་འདུག་ག་གི་ལེན་པོ་འདུག་ལ་སན་ཚར། ངས་ཅིག་དེ་དུག་ལོག་ག་ཅིག་ཌི་ཛའིན་བྱེད་མཁན་ཚང་མ་མོ་རང་རང་རོ། དུག་ལོག་ག་འདྲ་གྱོན་དགོས་ཡོད་མེད་ཚང་མ་རོ། འདི་ཡང་གནམ་གཤིས་གྲང་མོ་གྲང་མོ་ལ་ཁོ་ལས་ཀ་བྱེད་ཀྱི་མ་རེད་ད། གནམ་གཤིས་ང་ཚོ་སྦིར་གྱི་གནམ་གཤིས་ད་ལྟ་དུས་ཚོད་ཀྱི་གནམ་གཤིས་བརྗོད་རོ། དེ་ལ་འདི་ལས་ཀ་དཔེ་ཡག་པོ་བྱེད་ཀྱི་ཡོད། འོ་འདི་རེད། ཨ་ནི་ག་འདྲ་བྱུང་སོང་། ཨ་ནི་གཅིག་ད་ལྟ་ལཱ་སི་ཊི་ག་རེ་འདུག་ལབ་ན། སྟོང་པ། ར། ལགས་སོ། ཨ་ནི་འོ་འདི་ལབ་དགོས་བསམ་སོང་། རྣམ་པ་ཚོ། ཨ་ནི་ད་རིང་ཁྱུག་ཙམ་ང་ཚོ་དམིགས་བསལ་གྱི་བརྙན་ཐུང་ཞེ་དྲག་ཞེ་དྲག་རྒྱག་ཡ་རག་མ་སོང་། ང་ཚོ་DLF་མོལ་ནང་འགྲོ། ཨ་ནི་ཕར་ཚུར་ཏིས་སྐོར་ར་འགྲོ་རྒྱབ་རོ། ཨ་ནི་ཁ་ལག་ཅིག་ཟ། སྤིང་ངེ་བུ་ཐུག་རོ། ཁ་ལག་ཅིག་ཟ། འདུག་ད་ག་རང་རེད་རོ། སོ་རྣམ་པ་ཚོ་བརྙན་ཐུང་ཁ་སང་གི་བརྙན་ཐུང་འདི་གཉིས་ལ་རྒྱབ་སྐྱོར་ཡག་པོ་བྱེད་ཤག་རོ། ད་ག་རང་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད་རོ། ཨ་ནི་ད་ལྟ་ང་ཚོ་མཚོ་པདྨ་ཧའུ་སི་ལ་རང་འཇགས་བསྡད་བཞག་ཡོད་རོ། ད་ང་ད་ལྟ་འདི་བི་ཌིའོ་འདི་ཚུར་བཏོན། དེ་ད་ལྟ་ད་ངས་ག་ཅིག་ལས་ཀ་ཞིག་འདུག་དགོང་དག་ལས་ཀ་འགོ་འཛུགས་དགོས་རེད་ད། འདུག་ལྷོད་ལྷོད་བྱས་ལས་ཀ་བྱེད་རོ། མཉམ་དུ་ད་ཝོལ་ཀབ་ད་ལྟ་མེ་ཆི། དེ་རིང་གི་མེ་ཆི་ད་ལྟ་ཆུ་ཚོད་10་དང་ཕྱེད་ཀ་ལ་སི་པེན་དང་ཨ་ནི་སའུ་དི་གཉིས་རྩེ་ཡ་རེད་ཤག་རོ། ད་སི་པེན་ཐོབ་པ་ཡིན་པ་རོ། དེ་ནི་ལྟ་དུས་ཡང་གྲོགས་ཆེན་པོ་འགྲོ་འདུག་ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། རྣམ་པ་ཚོ་ཚང་མ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད། མཐའ་མ་དེ་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཡག་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། མཉམ་དུ་ངས་འདི་ཅིག་ལབ་དགོས་བསམ་སོང་། ཁོ་རང་ཚོ་གི་ད་ལྟ་རུམ་གྱི་སྒྲིག་གཞི་བརྗོད་རོགས། འདི་ངས་ག་རེ་ཡག་པོ་མཐོང་སོང་ལབ་ན། སྒང་འདི་ལ་བོད་ཡིག་བྲིས་ཤག་ར། འོག་འདི་ལ་དབྱིན་ཇི་བྲིས་ཤག་ར། བོད་ཡིག་རྩེ་ལ་བཞག་འདུག་ད་ཁོ་རང་ཚོ་གི་འདི་ངས་ཡག་པོ་འགྲོ་མཐོང་སོང་ར། ཨ་ནི་བོད་ཡིག་བྲིས་པ་ཙམ་གྱིས་མ་རེད་ད། ནང་ལོགས་ཀྱི་དག་ཆ་དང་ནང་དོན་དང་འདི་ཆ་ཚང་ཞིག་ངས་ཅིག་ཀློག་ཡིན་པ། དངོས་གནས་སྤུས་དག་པོ་དཔེ་བྲིས་ཤག་ར། སོ་ང་ཚོ་གི་ཚོང་ཡིན་ནའི་རེད། ག་བ་ཡིན་ནའི་ལས་ཀ་ག་རེ་ཡིན་པ་ཡིན་ནའི་ཨ་ནི་ཅིག་གི་འདི་འདྲས་ཅིག་བྱེད་ཐུབ་པ་ཡིན་ན་མིག་དཔེ་བཟང་པོ་རེད་བསམ་གྱི་འདུག་ར། འོ་འདི་ལབ་དགོས་བསམ་སོང་། ལགས་སོ། ཨ་ནི་ཚང་མ་སང་ཉིན་ཐུག་ར། ཨོ་ཁེ།